བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་བརྙན་འདིའི་ནང་ལ་ཡ་ནང་བསྟན་དཔེ་མཛོད་ལྟེ་གནས་ཀྱི་ད་དྲ་ཐོག་དཔེ་མཛོད་ནང་ལ་ཡོད་པའི་གི་ད་ལྟ་གི་དཔེ་ཆ་རེ་རེ་གི་གནས་ཚུལ་རྩོམ་སྒྲིག་བྱེད་ས་དེ་བེད་སྤྱོད་ག་འདྲ་བཏང་སྟངས་སྐོར་ལ་ཨ་ནི་རོབ་ཙམ་ཞུ་ཡ་ཡིན། ད་ལྟ་ད་དེ་རྩོམ་སྒྲིག་བྱེད་ས་དེ་ཁ་མ་ཕྱེ་སྔོན་ལ་ད་ལྟ་ཡིག་ཆ་འདི་འདྲ་ཅིག་ཡོད་རེད། ཡིག་ཆ་འདི་འདྲ་ཅིག་རག་གི་རེད། ཡིག་ཆ་འདི་གི་ནང་ལོགས་ལ་ཨ་ནི་གནས་ཚུལ་གཙོ་བོ་ག་རེ་ག་རེ་དགོས་ཀྱི་ཡོད་མེད་དང་། གནས་ཚུལ་གཙོ་བོ་གི་ནང་ལོགས་ལ་བྲིས་དུས་ཙམ་པ་ཨ་ནི་གཟབ་གཟབ་བྱེད་དགོས་ཡ་དང་། བྲི་དགོས་ཡ་གི་གནས་ཚུལ་དང་བྲི་དགོས་མ་དགོས་ཡ་གི་གནས་ཚུལ་ག་རེ་ཡོད་མེད་དེ་ཨིན་ཇི་གི་ནང་ལོགས་ལ་ཁ་གསལ་བོ་ཅིག་ལབ་བཞག་འདུག་ར། དེ་འགྲེལ་བཤད་རྒྱག་མ་དགོས་ཡ་ཅིག། སོ་སོ་གི་རྩོམ་སྒྲིག་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་ཡིག་ཆ་འདི་ལ་ནི་ལྟ་གི་ལྟ་གི་བྱེད་དགོས་འདུག། ད་ད་ལྟ་འདི་ལ་ཡ་དང་པོ་རྩོམ་སྒྲིག་བྱེད་ས་དེ་ཁ་ཕྱེ་དུས་ཙམ་པ་འདི་འགྲོ། ད་ནི་ད་ལྟ་གི་ག་རེ་ཟེར་དགོས་རེད། Editor on the period, Editor PDFCIO ཟེར་ཞིག་ལ་དེ་ཁ་ཕྱེ་རོགས། ཨོ་དེ་ཁ་ཕྱེ་བ་དང་ནི་དེ་གི་ནང་ལོགས་ལ་Outline Editor ཟེར་ཞིག་རོགས། ཨོ་དེ་ཁ་ཕྱེ། འདི་ཁ་ཕྱེ་བ་དང་ནི་འདི་གི་ནང་ལོགས་ལ་ཁྱེད་རང་ལ་ག་རེ་ལབ་ལབ་ན། ད་ལྟ་གི་དཔེ་ཆ་གི་ད་གནས་ཚུལ་དེ་གི་དེ་ཡ་བཞག་ཟེར་གི་ཡོད་རེད་བ། དགོངས་དག། ད་བཞག་ལབ་དུས་ཙམ་པ་ང་ཚོ་དང་པོ་དཔེ་ཆ་W་ནས་འགོ་བཙུགས་རྒྱུ་དེ་སླེབས་ཀྱི་རེད། ག་འདྲ་འདྲ་བོ་ཅིག་ན་དེ་འདྲ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་སླེབས་ཀྱི་རེད། དེ་འདྲའི་དུས་ཙམ་པ་ནི་ཁྱེད་རང་ལ་འདི་ལ་རིམ་པ་དེ་འདྲ་དམར་པོ་གསུམ་ཅིག་འདུག། དེ་གི་ནང་ལོགས་ནས་ད་རྩོམ་སྒྲིག་བྱེད་དུས་ཙམ་པ་གཅིག་དེ་ག་རེ་ཟེར་ན། CSV དེ་མར་ཕབ་ལེན་བྱེད། གློག་ཀླད་སྒང་ལ་ཕབ་ལེན་བྱེད། དེ་ནས་རྩོམ་སྒྲིག་བྱེད། དེ་ནས་ཡར་བཞག་ཡ་བྱེད་དོ། མིན་ན་དེ་ཁ་ཐུག་སྒང་ལ་བྱེད་ཡ་བྱེད་དོ། ད་ང་ཚོ་རིམ་པ་གཉིས་ཀ་འགྲོ་གི་ཡིན་རེད་བ། ད་རིམ་པ་གཉིས་ཀ་འགྲོ་བའི་ནང་ལོགས་ནས་དང་པོ་དེ་ང་ཚོ་གི་ཕབ་ལེན་མ་བྱས་པ། ད་ལྟ་རྩོམ་སྒྲིག་བྱེད་ས་ཁོ་རང་རང་གི་ནང་ནས་ཨ་ནི་ག་འདྲ་སེ་རྩོམ་སྒྲིག་བྱེད་དགོས་ཡོད་མེད་དེ་ལྟ་བཞག་ར། ཨོ་འདུག་སེ་བྱེད་དུས་ཙམ་པ་ནི་ཡིག་ཆ་དེ་འདུག་སེ་ཁ་ཕྱེ་སོང་ཨ། ཁ་ཕྱེ་བ་དང་ནི་ཁྱེད་རང་དེ་བྱེད་དོ། དེའི་སྒང་ལ་ནི་ར། ཡིག་ཆ་ཆེར་འགྲོ་སོང་ཨ། འདི་སྒང་ལ་ནི་ཡིག་ཆ་ཆུང་རུ་འགྲོ་སོང་ཨ། དེ་ནས་འདི་གཅིག་འདུག་ཨ། དེ་ལ་ནི་ཁྱེད་རང་གི་ཡིན་གཅིག་མིན་གཅིག་སོ་སོ་བྱེད་དགོས་འདུག། ད་ཁྱེད་རང་གི་ད་ལྟ་རྩོམ་སྒྲིག་བྱེད་ཀྱི་ཡོད་ན་འདི་སྒང་ལ་Editing ལ་ལབ། དེ་ནས་འདི་ཕྱིར་དང་། དེ་ནས་འདི་གི་RID ཟེར་གྱི་འདུག་ཨ། དེ་ཁོ་གི་ནང་ལ་ཡོད་པ་འདྲ་བོ་ཅིག་རེད། ཁྱེད་རང་གི་མཐོང་ཡ་ཡོད་རེད། མིན་ན་ཁོ་རྒྱབ་ལོགས་ལ་བཞག་ཡོད་རེད། དེ་ལ་ཨ་ནི་དེ་གི་ནང་ལོགས་ལ་ལྟ་བ་ཡིན་ན་ལག་པ་མ་འཆང་ན་འགྲིག་གི་རེད་ཟེར་ནས་བཞག་འདུག་ར། ད་Position ཟེར་ཡ་དེ་ད་ལྟ་དེབ་ད་ལྟ་ང་ཚོ་གི་ལྟ་ཡ་ད་ལྟ་གི་ལྟ་ཡ་གི་དེབ་དེ་དེབ་གཅིག་རང་གཅིག་རེད། ང་ཚོ་ནང་བསྟན་དཔེ་ཚོགས་ལྟེ་གནས་སྒང་ལ་གཅིག་ལྟ་བཞག་གོ་ར། ག་གི་རུ་གོ་གང་ལྟ། པོ་ཏ་དཔེ་མཛོད་སྒང་ལ་འགྲོ། ག་འདྲ་འདི་འདྲ་འཚོལ་བས་ན་ཡོང་གི་ཡིན་ན། འོ་དེ་རེད་དོ། དཔེ་ཆ་དེ་རྫོགས་པ་ཆེན་པོ་ཀུན་བཟང་བླ་མའི་ཞལ་ལུང་ཟེར་དུས་ཙམ་པ་ཁོ་དེབ་གཅིག་རང་གཅིག་རེད། དེབ་གཅིག་རང་གཅིག་དུས་ཙམ་པ་ནི་ཨ་ནི་རྟགས་རྒྱག་ས་ཅིག་ཏུ་Position ཟེར་ཅིག་ཏུ་POS ལབ་དེ་ཁོ་རང་དང་པོ་དེའི་སྒང་ལ་རྟགས་རྒྱག་བཞག་ན་འགྲིག་གི་རེད། Label དེ་ད་ཡིན་གཅིག་མིན་གཅིག་བཞག་དགོས་ངེས་པ་མེད་ཟེར་ཡོད་པ་ཡིན་ན་ཡག་པོ་ཡིན། ཨ་ནི་དེའི་སྐོར་ལ་ད་ལྟ་Outline Editor ལབ་དེ་གི་ནང་ལ་ལྟ་རོགས་གྱིས། Title དེ་ཁ་བྱང་། ཁ་བྱང་དེ་ད་ལྟ་ད་གིན་དེ་གི་ནང་ལོགས་ལ་རྫོགས་པ་ཆེན་མོ་ཀུན་བཟང་བླ་མའི་ཞལ་ལུང་རེད་དོ། ཀུན་བཟང་བླ་མའི་ཞལ་ལུང་དེ་ནས་ངས་དེ་ངས་བྲིས་བཞག་རྒྱུ་ཞིག་དེ་ནས་ཕར་ཚུར་བཤུས་བཞག་ར། དེ་བཤུས་ནས་དེ་གི་ནང་ལོགས་ལ་དེ་ལ་བཞག་དགོས་ད། གོང་ད། དེ་ལ་བཞག་ར་བ། བཞག་ཚར་བའི་རྗེས་ལ་ཁོ་གི་ནང་ལོགས་ལ་ག་རེ་གསལ་པོ་ལབ་ཡོད་རེད་ན། ཨོ་གོང་ད། ད་ལྟ་གི་འདི་དོ་Part Type ཟེར་གྱི་དོ། དེ་གི་ནང་ལོགས་ལ་ཁོ་Text ཡིན་དང་Volume ཡིན། Chapter ཡིན། དེ་ནས་ག་འདྲ་ཡིན་ཟེར་དེའི་སྐོར་ལ་འདེམས་ཡ་ཡོད་རེད། ཁོ་རང་རེ་རེ་གི་གསལ་བཤད་དེ་ཡང་དེ་གི་ནང་ལོགས་ལ་འདུག། S section, V for volume, T for text, C for chapter, E for editorial ད་དེ་གནས་ཚུལ་དེ་གི་དེ་དོ། དེ་གི་ནང་ལ་ད་ལྟ་ང་ཚོ་གི་དེ་ག་རེ་Text རེད་བ། Text དེ་དང་པོ་ནས་འདེམས་བཞག་འདུག་ཨ། ནི་རང་འཇགས་བཞག་བཞག་ན་འགྲིག་གི་ཡོད། འདེམས་མ་ཡོང་ན་སོ་སོ་ནང་ལོགས་བཞག་དགོས་ཡོད་རེད། ཁ་བྱང་དེ་ཡིག་ཆ་འདི་གི་ནང་ལོགས་གསལ་པོ་ཞེ་པོ་ཡོད་ལབ་ཡོད་རེད། ཁྲི་མདུན་ལ་ཡིན་གཅིག་མིན་གཅིག་འདི་བཞག་དགོས་ཀྱི་འདུག་ཨ། TPMIC དེ་ཚོ་ཡིན་དུས་ཙམ་པ་ཁོ་TP ལབ་ན་title page། ད་ད་ལྟ་ང་ཚོ་གི་འདི་བཞག་པ་ཡིན་ན་title page རོ། Title page ཡིན་དུས་ཙམ་པ་ངས་འདི་བཤུས། དེ་ཚོ་ཁྱེར་ཡོང་། ཡིན་གཅིག་མིན་གཅིག་འདི་གི་མདུན་དེ་ལ་བཞག་དགོས་རོ། ད་work ཟེར་དེ་BTRC སྒང་ལ་སྤྲད་མང་པོ་ཅིག་ལ་སྤྲད་བཞག་ཡོད་རེད། ད་འདི་འདྲ་བོ་ཆ་བཞག་པ་ཡིན་ན་བརྩམས་ཆོས་ཟེར་ས་ཅིག་འདུག་དེ་རེད། བརྩམས་ཆོས་ཟེར་ས་ཅིག་འདུག་བརྩམས་ཆོས་ཀྱི་ཨ་ནི་ད་འདི་གི་ཨང་གྲངས་དེ་ཚུར་བཤུས་དགོས་འདུག་གོང་ད་ངས་འདི་གང་ལ་ཅིག་མནན་བཞག་ཡིན། མ་མནན་ན་བཤུ་ཐུབ་མི་འདུག་དེ་ནས་དེ་ནས་དེ་གི་ནང་ལོགས་ལ་བཞག་དེ་ནས་note ཟེར་དེ་ཡང་དེ་གི་ནང་ལོགས་ལ་ཁ་གསལ་པོ་ཞིག་ལབ་འདུག work ལབ་ཡ་དེ་འདི་རེད་བ། བརྩམས་ཆོས། Note ཟེར་དེ་དེ་གི་ནང་ལོགས་ལ་ནི་ད་དཔེ་ཆ་དང་འབྲེལ་བའི་གི་གནས་ཚུལ་ཐོ་བ་ག་རེ་རེད་བ་ཅིག་བྲིས་ན་འགྲིག་གི་འདུག་ཡིན་གཅིག་མིན་གཅིག་བྲིས་དགོས་མི་འདུག་ཡོད་ན་ཡག་པོ་འདུག་བརྒྱད་པ་དེ་ག་རེ་རེད་འདུག་ན་colophon རེད་དོ། Colophon དེ་ག་རེ་ཟེར་ན་དེབ་རེ་རེ་ལ་རེ་རེ་ཡོད་རེད་བ། ད་ངས་དེ་ལ་ཀུན་བཟང་བླ་མའི་ཞལ་ལུང་ད་ལྟ་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེབ་ཁ་ཕྱེ་རོགས། འཇིག་བསྡུ་བ་ལ་མ་འདུག colophon དེ་འདུག་ད་ང་ཚོས་ཡང་བསྐྱར་རེ་རེ་ལྟ་བསྡད་མ་དགོས་བྱས་ནས་རང་། ངས་འདི་ནས་བཤུས་ནས་བཞག་བཞག་གོ། དགོངས་དག་ལ་སྟོང་པ་ཞིག་ལ་སོང་། འོ་དུ་སི་ཅི་colophon དེ། Colophon དེ་འདི་བྲིས། Identify དེ་ལ་ནི་ISBN དང་ཅིག་ཟེར་གྱི་བ་དེ་ཚོ་གི་རིགས་དེ་རེད། འདི་གི་ནང་ལ་གསལ་པོ་སླེབས་འདུག་མེད་པ་ཡིན་ན་བཞག་ཡོད་པ་ཡིན་ན་བྲིས་རོགས་གྱིས། ད་དོན་དེ་གི་དཔེ་ཆ་དེ་ཚོ་ན་IFN དང་ISBN དང་ISSN དང་དེ་ཚོ་ཡོད་རེད། ད་དེ་གི་ནང་ལོགས་ལ་image start ལབ་ཡ་དེ་ཨ་ནི་དཔེ་ཆ་དེ་ཁ་ཕྱེ། དེ་གི་ནང་ལོགས་ལ་དེ་གི་འོག་ལ་གྲངས་ཀ་ཅིག་ཤར་འདུག་པར་གྲངས་དེ་གསུམ་པ་དེ་རེད་དོ། ནི་ངས་འདི་ལ་གསུམ་པ་དེ་བྲིས་ཡིན། དེ་ནས་ཁོའི་གི་ཁ་ལ་ན་གོང་དང་། Image end ལབ་ཡ་ཅིག་འདུག་དེ་ཨ་ནི་འོག་ལ་འགྲོ་མཐའ་མ་དེ་ལྟ་དགོས་ཡོད་ར། 796རེད་དོ། ནི་ངས་འདི་ལ་796བྲིས། Image group དེ་ག་རེ་ཆགས་པ་རེད་ན་དེབ་གཅིག་ལ་ཡིན་ན་ཨ་ནི་ཁོ་དེབ་གཅིག་རང་གཅིག་རེད་བ། ཁོ་དང་པོ་བྲིས་དགོས་རེད། འགོ་བཙུགས་ས་དང་གཉིས་པ་གཉིས་ཀ་དེ། ད་ང་ཚོ་དཔེ་ཚོགས་འདྲ་བོ་ཅིག་དང་། གསུང་འབུམ་འདྲ་བོ་ཅིག་ཡིན་ན་ཁོ་པོད་དང་པོ་པོད་གཉིས་པ་པོད་གསུམ་པ་ཟེར་གི་འདུག་བ། ད་པོད་འདི་ཡིན་ན་image group དེ་པོད་དང་པོ་ཡིན་དུས་ཙམ་པ་image group དང་པོ་རེད། པོད་གཉིས་པ་ཡིན་དུས་ཙམ་པ་image group གཉིས་པ་ཆགས་འགྲོ་གི་ཡོད་རེད། འོ་འདུག་སེ་བྱས་རང་འདི་གི་ནང་ལོགས་ལ་ད་ང་ཚོ་གི་ད་ལྟ་བར་དུ་ཡོད་རྒྱུ་དེ་གི་དེ་ངས་སྦྱངས་ཚར་སོང་། སྦྱངས་ཚར་བ་དང་ནི་ག་རེ་བྱེད་དགོས་རེད། ད་notes དང་དེ་གི་དེ་བྲིས་ཐུབ་ན་ཡག་པོ་ཡོད་རེད་ད། དེ་བྲིས་ཚར་བ་དང་ནི་ཁྱེད་རང་གི་འདི་ལ་དགོངས་དག་འདི་ངས་འདི་ཆུང་རུ་ཅིག་བཏང་། དེ་ནས་save བྱས་ཤིག་དེ་ནས་འདི་ལ་ཨ་ནི་release བཏང་བྱས་ན་འགྲིག་གི་རེད། Release བྱས་བཞག་ན་འགྲིག་གི་རེད། ངས་གནས་སྐབས་འདི་ལ་editing བྱས་བཞག་ཡོད་རེད་པ། དེ་ལ་ཨ་ནི་completed ཟེར་བ་ཅིག་དེ་ལ་message སོ་སོ་ཅིག་བྲིས་རོགས། ངས་བྱས་ན་editing ཚར་སོང་བ་ཡིན་ན་save། ག་རེ་completed འདྲ་བོ་ཅིག་བྲིས་བཞག་ཡིན་ན། དེ། ཨ་ནི་ཚར། ཡར་སྒང་ལ་ཡར་འགྲོ་ཚར། ཨ་ནི་འདི་ཚང་མ་བཟོས་ཚར་བ་ཡིན་ན་འདི་གི་འདི་ག་རེ་བྱེད་དགོས་རེད། Release ལབ་ནས་བྲིས་དགོས་རེད། ད་འདི་ག་རེ་རེད། རྩོམ་སྒྲིག་བྱེད་ས་ཁོ་རང་རང་གི་ནང་ནས་བཟོ་སྟངས་དེ་རེད་བ།